དེ་རིང་འདིར་ཕེབས་པའི་གི་གནད་ཡོད་མི་སྣ་རྣམ་པ་དང་། རྒྱ་ནག་གུང་ཁྲན་ཏང་དང་ཤ་དང་ཁྲག་གི་འཁོན་རྩོད་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་དང་། དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་པོ་རྣམ་པ་ཚང་མ་ལ་ཡང་། གུས་པས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚབ་ཞུས་བྱས་ནས་རྣམ་པ་ཚོ་ལ་ཡང་འཚམས་འདྲི་ཞུ་གི་ཡོད། རྒྱ་ནག་གུང་ཁྲན་ཏང་དབུ་བརྙེས་བྱས་ནས། ད་ལྟ་བར་དུ་བོད་མི་རིགས་དང་རྒྱལ་ཁབ་ཀྱི་ལ་ཡ་ཏང་ནག་པོའི་སྲིད་ཇུས་བསྟེན་བྱས་ནས། གདུག་རྩུབ་ཀྱི་སྲིད་ཇུས་དེའི་གི་བརྒྱུད་རིམ་གྱི་ཁྲོད་ནས་བོད་པ་ཚོའི་དཀའ་སྡུག་ཞུམ་མེད་ཀྱི་སྙིང་སྟོབས་དེ་འགྲོ་དང་འགྲོ་བཞིན་པའི་གི་སྐབས་ཅིག་ལ་རེད། རྒྱ་ནག་གུང་ཁྲན་ཏང་དབུ་བརྙེས་ནས་ད་ལྟ་བར་དུ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་ཡོད་རེད། དེ་རིང་ཁོ་ལ་ཡང་དྲི་བ་གཏོང་མཁན་འདྲ་བོ་ཡོད་པ་ཡིན་ན་ཡང་ད་ག་རང་ལབ་ཀྱི་རེད། བོད་དེ་དཀའ་ངལ་གང་ཡང་མེད། བོད་དེ་ཞི་བའི་བཅིངས་འགྲོལ་བཏང་ཡོད། བོད་དེ་མི་ཡུལ་གྱི་ཞིང་ཁམས་ཅིག་ལ་ཡང་བསྐྲུན་ཡོད་ཟེར་ནས་སྐྱག་རྫུན་བཤད་ནས་འགྲོ་བསྡད་ཡོད་རེད། དེ་སྐྱག་རྫུན་དེ་ག་ཚོད་བར་དུ་ཁུངས་འཁྱོལ་གྱི་རེད། ང་ཚོས་ལྟད་མོ་ལྟ་ཆོག་གི་རེད། དེ་འདྲ་ཡིན་པ་ཡིན་དུས་གལ་སྲིད་རྒྱ་ནག་དམར་གཞུང་གི་དུས་རབས་རྣམ་པ་ཀུན་ཏུ་དེ་འདྲའི་ལབ་པ་ནང་བཞིན་གྱི་ཁ་དན་དེ་ལ་གནས་ཀྱི་ཡོད་པ་ཡིན་ན། རྒྱལ་སྤྱིའི་གི་གསར་འགོད་པ་བོད་ནང་ལོགས་ལ་ཡ་ག་ཅི་ནས་གཏོང་ཐུབ་ཀྱི་ཡོད་མ་རེད། དྲི་བ་ཆེན་པོ་ཅིག་རེད། དེ་ཙམ་མ་ཟད་པའི་གི་རྒྱལ་སྤྱིའི་འགྲོ་བ་མིའི་སྟོབས་ཤུགས་ཚོགས་ཆུང་དེ་འདྲའི་བོད་ལ་ཡ་རང་དབང་གི་ཐོག་ནས་གདན་འདྲེན་ཞུ་ཐུབ་ཀྱི་མེད་པ་དེ་ག་རེ་བྱས་ནས་ཐུབ་པ་རེད། དེ་རྒྱ་ནག་གཞུང་ལ་ཡ་དྲི་བ་ཆགས་བསྡད་ཡོད་རེད། དེ་རིང་འདི་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སླེབས་ཡོད་རེད། ངས་ཡི་ཚོད་དཔག་བྱས་པ་ཡིན་ན་འདིའི་གཡས་གཡོན་ལ་ཡ་རྒྱ་ནག་གི་ཨ་མཆོག་དང་རྒྱ་ནག་གི་མིག་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་རིང་སྡིངས་ཆ་འདི་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་དང་ཞི་ཅིན་ཕིང་གི་ཨ་མཆོག་ནང་ལ་ཡ་འགྲོ་གི་ཡོད་པ་དེ་གསལ་པོ་བྱས་ནས་ཧ་གོ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ངས་ཞི་ཅིན་ཕིང་ལ་ཡ་དྲི་བ་ཞུ་ཡ་གཅིག་ལ་ཡ། ཞི་ཅིན་ཕིང་གོང་ས་ལྷ་མིའི་རྣམ་འདྲེན་བོད་མི་རིགས་ཀྱི་འདུ་ཤེས་གཉིས་ཀྱི་སྐྱབས་གནས། ཁོང་དང་མཉམ་དུ་ཨིན་ཇི་སྐད་དུ་མ་སོང་ན་face to face བོད་མི་རིགས་ཀྱི་དཀའ་ངལ་གྱི་ཐོག་ལ་ཡ་སྐད་ཆ་ཤོད་ཡ་གི་གདེང་ཚོད་དང་སྤོབས་པ་ཡོད་པས་ཟེར་ནས་ཞུ་ཡ་ཡིན། གལ་སྲིད་རྒྱལ་བ་རིན་པོ་ཆེ་སྐུའི་བསོད་ནམས་དབང་ཐང་གིས་རྒྱལ་བ་རིན་པོ་ཆེ་མཉམ་དུ་སྐད་ཆ་བཤད་ཡ་གི་འདོད་པ་སྤོབས་པ་བློ་ཁོག་མེད་པ་ཡིན་ན། བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་མི་རྗེ་མཁས་དབང་བློ་བཟང་སེང་གེ་མཉམ་དུ་སྐད་ཆ་བཤད་ཡག་གི་བློ་ཁོག་དེ་ཡོད་པས་ཟེར་ནས་ཞུ་ཡ་ཡིན། གལ་སྲིད་དེ་ཡང་མེད་པ་ཡིན་ན། བོད་མི་དཀྱུས་མ་ང་ལྟ་བུ་གཅིག་ལ་ཡ་གང་ཡང་མ་ཤེས་མཁན་གཅིག་ལ་ཡ་བོད་མི་རིགས་ཀྱི་དཀའ་ངལ་དེ་ག་འདྲ་ཅིག་ཆགས་ཡོད་མེད། བོད་མི་རིགས་དེ་དངོས་གནས་དོན་དམ་པའི་གི་ཞི་བའི་བཅིངས་འགྲོལ་གཏོང་ཡོད་མེད་གསལ་བཤད་བྱེད་ཡག་གི་ང་ལྟ་བུ་གཅིག་ལ་ཡ་དེ་འདྲའི་སྤོབས་པ་ཡོད་པས་ཟེར་ནས་ཞུ་ཡ་ཡིན། དེ་འདྲའི་མེད་པ་ཡིན་ན་འཛམ་གླིང་མི་མང་མགོ་སྐོར་གཏོང་བྱས་ནས་ག་ཚོད་བར་དུ་ཁུངས་འཁྱོལ་གི་རེད་ཟེར་ནས་དྲི་བ་ཆེན་པོ། ང་ཚོ་བོད་པ་རྒན་གཞོན་བར་གསུམ་གྱིས་བློས་གཏོང་མ་ཐུབ་པ་དེ་ག་རེ་རེད་ཟེར་ན། རྒྱ་ནག་དམར་གཞུང་ལ་ཡ་ང་ཚོའི་ག་རེ་ཡོད་རེད་ཟེར་ན། ཤ་འཁོན་ཡོད་རེད། ཁྲག་འཁོན་ཡོད་རེད། སྤུན་ཟླ་འབུམ་ཕྲག་མང་པོའི་གི་ཚེ་སྲོག་གི་རིན་པ་ལེན་དགོས་ཀྱི་ཡོད་རེད། སྤྱི་ལོ་1940་གྲངས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་བོད་པའི་གི་ཤུལ་བཞག་གི་གནའ་རྫས། བོད་མི་རིགས་ཀྱི་གཏེར་རྫས། ཌོ་ལར་ཐེར་འབུམ་མང་པོ་གི་འཕྲོག་སོང་ཀྱོག་བཅོམ་སོང་ཀྱོག་བརྐུས་སོང་ཀྱོག་དེ་གི་དེ་གི་རིན་པ་ལེན་ཡག་གི། དེ་གི་དེ་གི་རྒྱུ་ལ་ཡ་རྒྱུ་ལེན། ཤ་ལ་ཡ་ཤ་ལེན། ཁྲག་ལ་ཡ་ཁྲག་ལེན། ང་ཚོས་ལེན་གི་རེད། དེ་དུས་ནམ་ཡང་ང་ཚོ་རྒན་གཞོན་བར་གསུམ་གྱིས་བློས་གཏོང་ཐུབ་ཀྱི་མ་རེད་ཟེར་ནས། གདེང་སྤོབས་ཆེན་པོའི་སྒོ་ནས། ཡིད་ཆེས་ཆེན་པོའི་ཕྱོགས་ནས། བློ་ཁོག་ཆེན་པོའི་ཕྱོགས་ནས་ཞུ་ཡ་ཡིན། དེ་ནས་ཞུ་ཡ་གཅིག་ལ་ཡ། གོང་ས་ཐམས་ཅད་མཁྱེན་པ་ལྷ་མིའི་རྣམ་འདྲེན་གྱིས་བློ་གི་རྩ་ལས་བཏོན་བྱས་ནས་བོད་མི་99%གི་འདོད་པ་ཡོད་པའི་གི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་བ་ཡིན་ན། སེལ་ལ་རན་བཞག་དུས་ཚོད་རན་བཞག་དེ་འདྲའི་གི་བློ་བག་ཡོད་ན། དུས་ཚོད་དེ་ཏག་ཏག་རན་བཞག་ཟེར་ནས་ཞུ་ཡ་ཡིན། གལ་སྲིད་དེ་འདྲའི་མ་ཡོང་པ་མ་བྱུང་བ་ཡིན་ན། མ་འོངས་པ་ལ་གོང་ས་ལྷ་མིའི་རྣམ་འདྲེན་ཞལ་མ་བཞུགས་པའི་གི་སྟབས་མ་ལེགས་པའི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ང་ཚོ་བོད་མི་ཚོས་རང་སྲོག་ཁོ་ན་བྱས་ནས་དུས་ནམ་ཡང་བསྡད་ཀྱི་མ་རེད། ང་ཚོ་བོད་མི་ཚོས་རྒྱ་གཅིག་གསོད་ན་གཅིག་གཉིས་གསོད་ན་གཉིས། གང་ལྟར་སོ་སོ་བློས་གཏོང་བྱས་ནས་སོ་སོའི་ལུས་ལོངས་སྤྱོད། མི་ཚེ་བློས་གཏོང་བའི་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་རེད། ང་ཚོ་སེམས་ནང་ལ་གསལ་པོ་ཡོད་རེད། དེ་འདྲའི་ཡིན་པའི་རྒྱུ་མཚན་གྱིས་རྒྱུ་མཚན་དེ་གའི་དེ་དོན་དམ་པའི་རྒྱུ་མཚན་དེ་གའི་དེ་བསམ་བློ་གཏོང་བྱས་ནས། གོང་ས་ལྷ་མིའི་རྣམ་འདྲེན་ཞལ་བཞུགས་བསྡད་པའི་སྐབས་ཐོག་ལ་ཡ་ང་ཚོ་བོད་མི་རིགས་ཀྱི་དཀའ་རྙོག་དེ་སེལ་ནས། སྐད་ཆ་ཅིག་བཤད་པ་ཡིན་ན་ཡག་པོ་ཡོད་རེད། དེ་རྒྱ་ནག་མི་མང་གི་ངོས་ནས་ཡིན་ན་བསམ་བློ་གཏོང་དགོས་ཡ་ཅིག་རེད་ད། དེ་ངས་བརྡ་ལན་གསལ་བོ་ཅིག་ང་རང་ཚོ་བོད་པ་དེ་གི་དེ་ངས་མང་པོ་ཤོད་མ་དགོས་པའི་ཐོག་ནས་བོད་ནང་ལོགས་ལ་གནས་ཡོད་པ་ཡིན་ན་ཡང་རེད། ཕྱི་ལོགས་ལ་གནས་ཡོད་པ་ཡིན་ན་རེད། རྒྱ་བལ་འབྲུག་གསུམ་གང་དུ་གནས་ཡོད་པ་ཡིན་ན། ང་ཚོའི་བོད་མི་རིགས་ཀྱི་ངོ་བོ་དེ་བརླག་གཏོང་དགོས་མ་རེད་ལ་གཏོང་རང་གི་ཡང་མ་རེད། དེ་འདྲ་ཡིན་པ་ཡིན་དུས་བོད་མི་རིགས་ཀྱི་ངོ་བོ་ཟེར་དུས་བོད་མི་རིགས་ཀྱི་སྐད་ཡིག་བོད་མི་རིགས་ཀྱི་ང་བོད་པ་ཡིན་བསམ་པའི་ཆོད་སེམས་དེ་རེད། དེ་གལ་སྲིད་བར་དུ་གནས་པ་ཡིན་ན་རྒྱ་ནག་གུང་ཁྲན་ཏང་ལྟ་བུའི་གི་ཅིག་སྟོབས་ཆེན་ག་འདྲས་ཅིག་སླེབས་པ་ཡིན་ན་དུས་ནམ་ཡང་ང་ཚོ་འཛམ་གླིང་འདིའི་ནང་ལ་ཡ་ནག་སུབ་གཏོང་ཐུབ་ཀྱི་མ་རེད། ནག་སུབ་གཏོང་ཉན་གི་མ་རེད་ལ་རུང་གི་མ་རེད་ལ་དུས་ནམ་ཡང་གཏོང་ཐུབ་ཀྱི་མ་རེད། དེ་ང་རང་ཚོའི་བོད་མི་ཡོངས་རྫོགས་ཀྱི་སེམས་ནང་ལོགས་ལ་ཡ་གསལ་བོ་བྱས་ནས་ཤེས་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་མི་རིགས་ཀྱི་འཐབ་རྩོད་རྒྱལ་ལོ། བོད་མི་རིགས་ཀྱི་རང་དབང་རྒྱལ་ལོ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱར་གནས། བསྐལ་བརྒྱར་བརྟན་པའི་བཀྲ་ཤིས་བདེ་ལེགས་ཤིག་ཕུལ་གྱི་ཤེས་ཡོན་རྫོགས་ཡོང་བ་ཤོག་ཐུགས་རྗེ་གནང་།